Gaga family from Switzerland. Hope you guys enjoy it. Gaga family. Gaga family. Gaga family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ང་ཚོ་གི་ཏན་ཏན་སལ་མ་མཉམ་དུ་འགོ་ཚུགས་ཡིན། Okay guys, ད་ངས་སྟོན་གྱི་རིང་ཞུ་གོ་ཞེས་རོགས་པ་ཞིག་མ་འདུག་ཁ་ཅིག་འདུག་ལྟ་བ་ལོ། སལ་མ་ད་ད་ལེ་ལེ་ལོ་མེ་རེ་ལེ། ཤོ་ལེ་ལེ། ཨ་ཡ། Good morning. དེ་གི་དྲིལ་ད། ཨེ་གེ་མ་རེད། ཁྱེད་ཀ་ལར་བྱོན་ཡིན་པའི་སྒོ་ལ། ད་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 ཡི་ཤི་ན། ཞོལ་ང་ཁྲའི་ལགས་སུ་ད་ད་ཕྲེ་ཤི་འདི་དུ་ཤི། ང་ཚོ་རེ་གཉིས་ཡག་པོ་མེད་གི་ཨ་མ་ད་ད་ཀུམ་ཀ་རན། ཨ་མ་ཏ་ལ། ཨ་མ་ཏ་ལ་ཡོད་རེད། ཨ་མ་ཏ་ལ་ཏ་དེ་ཏ་ད་ལེ། ཧ་ཤི་ན། Hi, good morning. ཞོགས་ཇ། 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 ཨོ། First time ཐོག་འདི་འདྲ་རུང་། པུ་རི། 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 Breakfast ཟ་ཡིན། སྤུ་གུ་དེ་ཚོ་ཟ་ཚར་རེད། བསྟན་འཛིན། དེ་སང་རྐང་པ་ལ་འདི་གྱོན་ཤིག་རྐང་པ་ལ། དེ་ཤ། ཨ་ཅག་ག་དོན། ཅི་ག་ཅི་ཡ། मेरा कहाँ है, darling? ཡ་གི་ཁ་ཅིག་སྟེ་དེ་ཤ་ད་གུ་ཅི་ཨོ། ད་ཁོང་ཚོས་རྒྱ་དུ་ཤ་ད། གལ་ཏེ་ཏིས་གུ་ད་མ་ཏིས་གུ་ད། ཀུ་ཤུ་ཟ། དང་པོ་ཀུ་ཤུ་ཟ། ཨོ་ཨ་འདྲེ་རྩེད་མོ་རྩེ། ད་ཌ་ལིང་གཉིས་རྩེ་རྒྱ་དུ་ཌ་ལིང་གཉིས། ཨ་བུ་མྱང་དུ་པ་རུ་ལ། So cute. ཨོ། ཨ་ཅེ་ཨ་ཅེ། སྐྲ་ཁང་ལ་ཡོད་དེ། ཁྱི་སྙིང་རྗེ་ཞིག་འདུག Cutie pie. Can you speak English? འོ་དེ་ད་ཡང་ས་ཁང་སྒུག་བསྡད་ཡ་ཡ་མི་ཡའི་མང་པོ་འདུག་ར་ཡ་སྐྲ་གཏུབ་མཁན་ནི་མི་གཅིག་མ་མི་འདུག་ཡ་སྒུག་བསྡད་ཡ་ཚ་ཉོ་བས་སང་ག་རེ་ཞིག་སྒུག་བསྡད་ར་ད་སྤུ་གུ་འཛིན་གྲྭ་ཞིག་དེར་ཁྱོད་པ་ལོ་ད་ད་ད་ཁ་ཆུ་ད་བོད་སྤུ་གུ་ལས་སྡུག་ག་མེད་ཟེར་ད་ད། ཨ་བུ་སྐྲ་གཏུབ་པའི་རེད། ད་ང་ཚང་མ་སྒུག་བསྡད་རེད་དེ། གཅིག་དེ་གཉིས། དེ་གསུམ། དེ་བཞི། སྙིང་རྗེ་ཉོ་བཏང་གི་རོ་དེ་དེ་ཚང་མ། སྐྲ་ལ་ལ་དེ་ག་རེ་དེ་སྐྲ་ཁང་མི་འདང་མི་འདུག་ལ་སི་སྒུག་དེ་ཤི། Now it's my turn. ཨ་མ་སྐྲ་ལ་མི་འདུག་ཨ་མ་སྐྲ་ལ་མི་འདུག་ དེ་ལོ་ཆུ་ཚོད་10་པ་དེ་དེ་ལོ། ཨ་ཚ་ཡེ་གོར་གི་དེ་ཡ་ཤི། 30 minutes later. ཨ་ལ། ད་སྒོ་སྤྲད་རེད། Last step. ད་རི་ཛལ་ག་འདྲ་ཆགས་ཡིན་ན་གང་ཞིག་ད་ཡ་རེད། དེ་སང་དེ་ད་དེ་ཤ། ཨ་ནི་ང་དེ་ད་ཨ་ནི་ཏྲ་ལ་ད་ཨ་ཅག་ཕ་གི་སྒུག་བསྡད་རེད། ཨོ་ཡ། བྱེད་ཡོང་རྗེས་ལ་ལཱསི་རི་ཛལ་ཊི་ལ། Peace. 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 Sorry. ཨོ་ད་སྐྲ་ཚོས་གཞི་བཏང་ཚར་སོང་ད་དེ་སྙིང་རྗེ་པོ་ཞེ་པོ་ཆགས་ཤག་ད་དེ། དཔེ་མ་སྲིད་སྙིང་རྗེ་པོ་ཆགས་ཤག་ཨ་ནི། ཞུ་ཉེ། ཁོ་རང་རེད། ཁོ་རང་རེད། ཨ་ནི་ཞུ་ཉེ་འཁྲུག་ཤག་ཞུ་ཉེ་ལ་དེ་རང་རང་། ཏྲ་ལ་དང་ང་ཚ་སོ་ད་ཏྲ་ལ་དང་འདི་གཏུབ་འདི་ཅི་གཏུབ་འདི་ཅི་ལ་འདི་གོ་ཏྲི་འདི་ཅི། ད་ད་གཉིས་ཀ་བདེ་ཐང་ད་ད། ཏྲ་ལ་ཧ་ཅི་མི་ཤི་དྲང་འདི་ས་ད་གི། མི་ཤི་དྲང་འདི་ག་ར་འདི་མི་ཤི་དྲང་འདི་ད་གི་གཏེར་ཁ་གཏེར་ཁ་ལེ་མ་འདི། ཨ་ཤ་ཤ་ཤ་ངས་ཡ་ཅི་འགྲོ་ཤ་ཤ། ཨིན་ཅི་ཤ་ཤ། དུས་སྦེ་གོ་དེ་གོ་ཆ་ཡི་སི་མ་ར་ཏི་སྐུལ་ལ། ད་ང་སྐྲ་བཟོས་ཚར་ཡིན། སྐྲ་ཡོད་ཡོད་ཡག་པོ་བཟོས་འདུག་ཨ་ནི་ཁྱེད་རང་ཚོ་དེ་ཨི་ཊ་ལི་ལ་བཟོས་ག་སླེབས་དགོས་འདུག་ད། ཧ་ལས་བཏང་ཡིན་ད་ག་ཞིག་ང་རང་ག་འདྲ་སྟེར་ཨིན་ཇི་མོ་ཆ་ཤི། ས་མ་དེ་ས་མ་ན། ད་ང་ཚོ་ཚང་མ་ལཱསི་རེད། ལཱསི་ལཱསི་ལཱསི་སི་ཊེབ། ཨ་ཅག་དང་ཏྲ་ལ་གཉིས། ང་ཚོ་ཚར་རེད། ཚར་རེད། ང་ཚོ་འགྲོ་ཡ་རེད། དེ་ཚོ་ལ། ལེའུ་ཁུ་ཁུ་མགོ་ན་དེ། ད་ཁོ་ཁྲི་ཐུབ་འདི། ཨ་འདྲ་ལ་ད་དང་། ཨ་འདྲ་ཆེ་གུ་ཆེ་ད་མ་འདྲ་གུ་ཆེ་ད། ཏེས་ཏེ་ད། ཨི་ཙི་ཨི་ཙི་ལང་གི་ཟེར། མིག་བཙུམ་མིག་བཙུམ། མིག་བཙུམ་འདི་ཞིག་མིག་བཙུམ་པའི་སྐྲ་འཛུལ་ད་ཁྱོད་ར། ཨེ་འདྲ་ཡག་པོ་བསྡད་འདུག་ཡེ་ཤེས་ན། ཁ་ཉན་པོ་ཡོད་རེད་ཁོ་ཁོ་ད་ནོར་གྱི་ག་འདྲ་ཡག་པོ་འདུག་ཨ་མ་ཏྲ་ལ་ནོར་གྱི་ལ་ཅོག་ལེ་ཆེན་པོ་ཉོས་ར། ཆེན་པོ་ཆེན་པོ་ཉོས་ར། མ་སེམས་ཁྲལ། ཁྱོད་ཡོད་མར་ཁོ་ལ་མ་ཉོ་ལོ། ཁོ་སྐྲ་གཏུབ་མ་ཟ། སྐྲ་གཏུབ་པ་མེད། ཨ་འདི་ལ་ཡོད་ཤེས་ནོ། ད་ང་ཚོ་ད་ལྟ་དེ་དགོང་དག་པི་ཙ་ང་ག་ལ་པི་ཙ་ང་ཨ་མ་ཨ་མ་ཏྲ་ལ་སྙིང་རྗེ་ཆེ་ཆེ། ཨ་མ་ཏྲ་ལ། པི་ཙ་ང་ག་ལ་པི་ཙ་དགོང་དག་ཁ་ལག་ཨ་མ། ད་དེ་ང་ཚོ་ཁ་ལག་མྱངས་སོང་ན་ཁ་ར་སུ་ཟེར་འདི། Family film. Pizza. Family pizza. Pizza ཟ་ས་ལེ་ཡ། ཏྲ་ཆི་ལེ་ཏྲ་ཆི་པ་པི་ཏི་ཤ་ལེ། དགོང་དག་ཡག་པོ་བྱེད་ནི་ཡག་པོ་བྱེད་ནི། མ་ཏྲ་ལ་དགོང་དག་ལེ། ཅི་འདུག་པོ་ཆེ། ཨ་ཅེ་ལོག་ད་ད། ས་མ་ཏུ་རི་ཚའོ་ཤི་ཐང་ས་ཁོ་ནི་གི་མུ་རུ་ཤི། ཨ་ན་ཤི་ད། ཡ། ཚའོ་ཏི་ཤི་ད། ཀྱི་མ་རྒྱ། ནང་ལ་ལོ་འདི། ང་ཚོ་རོགས་པ་ཆ་ཚང་བ་འདི་འདི། སོ་དེ་ང་ཚོ་འདི་ནང་ལོ་འདི། ཁྱོད་དཔེ་ཆུང་སོང་། ནང་འདི་ལ་འདི་ཚོ་གི་ཆུ་བོ། དེ་ན་དྲན་པས་ཨ་ལེ་སྙིང་རྗེ། སྐྲ་གཏུབ་ཡིན་པས། ནོར་གི་སྐྲ་གཏུབ་སྐྲ་ཁོ། ཨ་མ་སྙིང་རྗེ་སྐྲ་གཏུབ་ཡིན་པས། ངས་སྐྲ་བ་འདི་ཤ་ཞིག་གི་རེད་ཤ་ཞིག་ དེ་ལུ་ཀ་ནོ་ལ་སླེབས་སོང་སེན་ཊར་ལ། ང་ཚོ་ནང་ལ་ལོག་བསྡད་ཡོད། ཚོར་བ་དེ་ཏུ་རི་དང་ནམ་ཟླ་ལ་ངས་ཆོམ་ནས་བསྡད་ད། ཏུག་ཙར་ཏུག་ཙར་རེད། ད་ད་ལ་ཡིན་ད། དགོང་དག་ཡིན་ན་ཡིན་འདྲ་རེད་ལ་ཡིན་ད་འོང་སེ་ར། མི་མང་ང་ཞིག་འདུག་ཕྱི་ལོགས་ལ། ཧུ་ཧུ། ཨ་ནི་མོ་རང་མིས་ལེའོ་ལྷ་མཚོ་རེད། རྫུན་མ་འདྲ། ང་ཚོ་ཉི་མ་ཉིན་གང་ཕྱི་ལོགས་ལ་འགྲོ་ཡི་རོ། ཉི་མ་ཉིན་གང་ག་ཅི་དེ་ལབ་ན། ང་ཚོ་ཨི་ཊ་ལི་སའིཌ་ལ་འགྲོ་ཡི་ར། ཨ་ནི་དེ་སྐྲ་འདི་ཚོ་བཟོས་ཕྱིན། ང་ཧའི་ལའིཊ་བཏང་ཡི་ར། ང་ཏ་ལ་ཨ་ཅག་ང་ཚང་མ་ཧའི་ལའིཊ་བཏང་ཡིན། ཨ་ནི་བུ་300་སྐྲ་གཏུབ་རེད། སོ་ང་ཚོ་དེ་རིང་ཉི་མ་ཉིན་གང་པར་ལར་ལ་འགོ་འདོམས་སོ། སོ་ཝ་ཊ་ཨེ་ཝར་ད་གང་ཅི་ཉི་མ་ཡང་སྐྱིད་པོ་འགྲོ་སོང་། ཨ་ནི་མེན་འདི་གར་ལ་ད་ང་ཚོ་རོགས་པ་ཊའིམ་སི་པེན་ཌ་བྱས་དེ་གལ་ཆེན་པོ་ར། སོ་འོ་དེ་སྐྱིད་པོ་བྱུང་སོང་། ང་ཚང་མ་མཉམ་དུ་བྱས། ང་ཚོ་ནང་ལ་ཆུ་ཚོད་2་སྐད་ཆ་འགྲོ་ཤེས་སྐྱིད་པོ་ཕྱིན་བསྡད་ཡིན་པ་ཆོབ་འགྲོ་ལང་། འདི་ནས་ད་ད་ལྟ་ང་ཚང་མ་སོ་སོའི་རུམ་ནང་འཛུལ་ཚར་རེད། དེང་སང་ཉལ་ཚར་སོང་བ། ད་ད་ང་ཉལ་ཡ་ཡིན། ཨ་ནི་བརྙན་ཐུང་ད་ག་རང་ཡིན། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལའིཀ། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལ་ཨ་ནི་བརྙན་ཐུང་ཐུགས་འཕྲོད་པ་དེ་འདྲ་བྱུང་ཡིན་ན་དགའ་རྟགས་གནང་རོགས་གནང་། ད་ག་ནང་བཞིན་དགའ་དགའ་ནང་མི་དགའ་དགའ་ཕེ་མི་ལི་གི་ཨ་ནི་ཡུ་ཊུབ་ཆེ་ནལ་ལ་ཚོགས་ཞུགས་བྱེད་རོགས་གནང་། ད་ག་ནང་བཞིན་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལ་ཚེ་རིང་། པའི། Gaga family.